རྒྱལ་གཅེས་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་གམ་ཡང་ན་གྲུབ་ཐོབ། ད་ཁོ་རང་གྲོངས་བྱས་དེ་རིང་ཞག་49་འཁྱེར་དགོས་པ་རེད། ཨ་ནི་བཙོན་པ་བྱིས་པ་ལོ་ངོ་20་ལྷག་ཙམ་སྐྱིད་སྡུག་མཉམ་མྱོང་བྱས་པའི་ངའི་གྲོགས་པོ་ཡག་ཤོས་ཡིན་པའི་ཆ་ནས། དེ་རིང་རྗེས་དྲན་ཚུལ་དུ་ང་རང་སྒེར་གྱི་ངོས་ནས་སྐད་ཆ་ཚིག་གཅིག་གཉིས་བཤད་འདོད་པ་བྱུང་། རྩ་བའི་ཆ་ནས་ཁོ་རང་སྒེར་གྱི་ལོ་རྒྱུས་ཐོག་ལ་ང་དམིགས་བསལ་ཞུ་ཡ་མེད། ཁོ་རང་གིས་བརྩམས་པའི་ཨ་ནི་རང་དབང་དང་མིག་ཆུ། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ཁག་ནས་གསན་གཟིགས་ཆ་ཚང་ཐུབ་ཀྱི་ཡོད་པའི་ཆ་ནས་གས་ཞུ་ཡ་མེད། ད་ཡོངས་གྲགས་ཐོག་ནས་ཁོ་རང་གིས་བརྩམས་པའི་དེབ་གསུམ་དེ་རང་དབང་དང་མིག་ཆུ། ཨ་ནི་སྐྱུག་བྲོ་བའི་འཇིག་རྟེན། འཁྲུལ་སྣང་གི་མི་ཚེ། ད་དེ་མ་ཡིན་པའི་དེབ་བཞི་པ་དེ། དཔའ་སྟག་ནག་འཇིགས་མེད་བཟང་པོ་ལགས་ཀྱི་མི་ཚེའི་ལོ་རྒྱུས་དེབ་དེ་རྩོམ་པ་པོ་བྱ་དོར་ཕུན་ཚོགས་དབང་ཕྱུག་ཁོ་རང་རང་གིས་བརྩམས་ཡོད་རེད། དེའི་ཆེད་དུ་དུས་ཚོད་བཏང་ཡོད་རེད། བློས་གཏོང་མང་པོ་བྱས་ཡོད་རེད། ཁོ་རང་གིས་བརྩམས་པའི་དེབ་གསུམ་ལས་ལྷག་པའི་དེའི་སྒང་ལ་ཤུགས་བརྒྱབ་ཡོད་རེད། ད་ག་ནང་བཞིན་དེབ་གྲངས་ཆ་བཞག་ན་ལས་ཤོག་གྲངས་500་མ་ཟིན་ཙམ་ཞིག་ཡོད་རེད། ད་བློ་ཕངས་ཤོས་གཅིག་ལ་དེབ་དེ་པར་སྐྲུན་ཞུ་ཐུབ་ཡོད་མ་རེད་ལ་ནི་སྤྱི་ཚོགས་དྲ་ལམ་ཁག་ལས་ཐོན་ཐུབ་ཡོད་མ་རེད། རྩོམ་པ་པོ་ཁོ་རང་རང་ངོས་ནས་སྟོན་འདོད་མེད་རྒྱུ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དཔའ་སྟག་ནག་འཇིགས་མེད་བཟང་པོ་ལགས་དང་ཨ་ནི་རྩོམ་པ་པོ་ཁོ་རང་གཉིས་བར་ལ་དབྱེན་སྦྱོར་དཀྲུག་ཤིང་བྱས་པའི་དབང་གིས་དེབ་དེ་ཐོན་ཐུབ་ཡོད་མ་རེད་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་བྱེད་མཁན་བོད་པ་ཡོད་དོ་ཅོག་ཞུས་ན་མ་འགྲིག་པའི་རྒྱུ་མ་རེད་བསམ་གྱི་ཡོད། ཚང་མས་ལུང་པ་དེའི་མི་སེར་ཞུ་ཡ་ལ་འབད་བརྩོན་གནང་བསྡད་མཁན་ཞིག་ཡིན་པ་ཞིག་ལ་ང་རང་སྒེར་གྱི་ངོས་ནས་ངོས་འཛིན་ཞུ་གི་ཡོད། འདི་དང་གཅིག་མཚུངས་གྲུབ་ཐོབ་ཁོ་རང་ཨ་རིའི་མི་སེར་ཞུ་ཡ་ཐོབ་ཐང་ཆ་ཚང་རག་ཡོད་རེད། ཡིན་ན་ལས་ཁོ་རང་ལ་མི་སེར་ཞུས་ཡོད་མ་རེད། མི་སེར་ཞུ་རྒྱུ་ཕར་བཞག་བྱས། ཁོ་རང་གནས་སྡོད་ལག་འཁྱེར་སྒང་ལ་རྒྱལ་ཁོངས་རྒྱ་མི་འཁོད་པ་དེ་འགྲིག་གི་མི་འདུག་དེ་བོད་པ་བཟོ་དགོས་འདུག་བྱས་བྱས། ཁྲིམས་གཏུག་བྱེད་ཡ་དམ་བཅའ་དུ་མ་སོང་ཆ་ཚང་ཡོད་རེད། ད་བློ་ཕངས་བྱས་ལ་རྒྱལ་གཅེས་ཁོ་རང་སྐུ་ཚེ་ཟིན་ཡོད་མ་རེད། ཁོ་རང་གློ་བུར་དུ་རྐྱེན་འདས་ཕྱིན་པ་འདིས་ང་ཚོ་བོད་མི་རིགས་དང་རྒྱལ་ཁབ་འདིའི་གྱོང་གུན་ཆེན་པོ་ཞིག་ཡིན་པ་ལ་ང་རང་སྒེར་གྱི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་དེ་རིང་དུས་ཚོད་དབང་གིས་མཐའ་དོན་འདི་ལ་ཁོ་རང་གིས་བརྩམས་པའི་ཚིགས་བཅད་ཤོ་ལོ་ཀ་གཅིག་སྐྱོར་བྱས་ནས་མཇུག་བསྡུ་གི་ཡིན། བྱམས་སེམས་ཅན་གྱི་ཕ་མའི་སྨོན་ལམ་དང་། ལུས་སྲོག་དོར་བའི་དཔའ་བོའི་ཡིད་ཕམ་དང་། བརྩེ་བས་གདུང་བའི་མཛའ་བོའི་མིག་ཆུ་རྣམས། ལས་ཀྱི་རྣམ་སྨིན་བདག་ལས་བཙན་པར་ཤོག།